དུ་ཤེས་པའི་དགའ་སྟོན་ལ། ལོ་གསར་གྱི་མཚམས་སུ་འཚམས་འདྲིར་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་དེ་བཞག་ཡོད། ལོ་གསར་གྱི་གྲ་སྒྲིག་ཡོད་དོ། ལོ་གསར་གྱི་གྲ་སྒྲིག་ཡོད། མོག་ཤ་དེ་བྱས། ཨ་ནི་འདི་ག་རེ། སི་པན། སི་པན་རེད། སི་པན། སི་པན། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཁྱེད་རང་ཏག་ཏག་པ་ལས་ཚུགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ན་མ་སྙིང་རྗེ་ལ་མི་ཆུང་ཆུང་ཆེན་པོ་ཆགས་ཤག་ཀུན་ཅི་སི། མཛེས་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་སྙིང་རྗེ་ལ་ཀུན་ཅི་སི། ཨོ་ལ་ལ། བསྟན་འཛིན། བསྟན་འཛིན་ཏག་ཏག་ཨ་ལ་བསྟན་འཛིན་ཞོ་བའི་ནི་སྙིང་རྗེ་ལ་ཀུན་ཅི་སི། ཆེན་པོ་ཆགས་ས་འདུག་ར། ད་ཆེན་པོ་ཆགས་ས་ཆ། ད་ཕྲུག་འགྲོ་ས་རེད། སྒྲོལ་མ་མཛེས་མ། ཕེབས་ཤོག་ཕེབས་ཤོག་ད་ཡོང་གི་འདུག་ཁོ་ཚོ་ཡོང་བསྡད་ཤག་བུ་ཆུང་ཡང་འདི་ག་རེ་བསྟན་འཛིན་ལ་བྱམས་པོ་བྱེད་ཨ། དེ་ནག་པོ་ནི་ཐོན་ཡོད་ས་རེད། ཁ་འདིར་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 ཁ་འདིར། བུ་ཆུང་ཨ་ཅེ་ལན་ག་ཟེར། ལེ། ད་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 ད། ད་ཁོ་ཚོའི་ཨམ་ཅོག་ལག་མ་ཚང་ད་ལྟ་མའོ་ཆགས་ཚར་ཞིག་མའོ་གང་། འདི་དུ་ཡིན་ཆེ། ཁ་ཁོ་ཉོ་ནི་ཁ་ཉན་ཆོག་མོ་རེད་ཏིང་ཆོག་ག་རེད། འཛམ་གླིང་ཞི་བདེ་ཡོང་བའི་སྨོན་ལམ་ཡང་ཡང་ལ་བཏང་སྦྱིན་བདག་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ལ་ལ། ད་ཡོད་མ་རེད། གོང་ད་ཡོད་མ་རེད། ད་གལ་ཡོད་མ་རེད་ལབ་ཡ་ཅོ། ངས་ད་ཕེབས་ཤོག་ཨེ། ཆང་ཁུ་དང་འབྲས་སིལ་ཚོགས་པ་ཕེབས་ཤོག་རྗེས་མ་ལོ་10་རྗེས་མོ་ལྟ་གི་ར། མ་ཨེ་འདྲ་ཆུང་ཆུང་འདུག་ལབ་ཀྱི་རེད་མོ། རེད། ཨེ་འགྲོ་ག། འགྲུབ་པར་ཤོག། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་དང་ཁྱབ་འཇུག་བདེན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་པའི་སངས་རྒྱས་རིན་པོ་དང་ཁྱབ་འཇུག་བདེན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ན་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་བྱས་སོ། དེ་ཚེ་རྒྱལ་བ་ཁྱོད་ལ་ཕྱག་འཚལ་ལོ། རྣམ་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཕྱོགས་བཅུའི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་སྙིང་པོ་1088་འབྱུང་གནས་འཕགས་པའི་སྤྱི་བོར་མཆོད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་བ་ཇི་སྲིད་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། སྐྱེ་བ་ཀུན་ཏུ་འཆི་འཕོས་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། འགྲོ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་ཏེ། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་མི་ཡི་སྐད། གྲུལ་བུམ་དག་དང་བདག་གི་ཆོས་དང་ལྡན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ་ཏུ། མ་འོངས་བསྐལ་པ་ཀུན་ཏུ་མི་འབྱུང་བར། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་རྣམ་དག་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ། དེ་དག་མི་སྐྱོ་བ། དེ་དག་ལ་ཡང་མཆོད་པ་རྒྱ་ཆེར། རྒྱལ་བ་རྣམས་ཀྱི་དམ་པའི་ཆོས་ཀྱི་རིགས། བྱང་ཆུབ་ཀྱི་ཕྱོགས་སུ་ཡང་། རྟག་ཙམ་ཁྱོད་ལ་དུས་གསུམ་མཆོད་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་ཁམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཕྱིར་རབ་ཏུ་འཇུག། ཅི་ཕྱིར་ཡང་སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པ་རྒྱལ་བ་ཐམས་ཅད་ཀྱིས། འཁོར་ལོ་གཙུག་ན་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་ཟད་དང་། བསྔོ་བ་བཟང་པོ་ཁྱད་པར་ཇི་ལྟ་བ། དེ་དག་ཀྱང་ཡང་ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རི་དྭགས་ཁ་དོག་རྣམས་དང་ལྡན་པར་གྱུར། བདུད་དང་མུ་སྟེགས་མང་པོ་དེ་ཉིད་དུ། ཇི་སྐད་གསུངས་པ་ཀུན་ལ་མཆོད་པ་ཡིས། བྱང་ཆུབ་ཤིང་དབང་དྲུང་དུ་དེ་ཉིད་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ། དེ་ནས་བདག་གིས་ལུང་བསྟན་རབ་མཐོང་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཀླུ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་ཡིས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས་པ། ཏིང་འཛིན་རྒྱ་མཚོ་ཡིས། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཕྱོགས་ཡན་ཀུན་བཟང་ཁྱོད་དང་། ཚེ་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ལོ་གསར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཆེ་ཆུང་ཤ། ཨེ་པེ་ཆུང་བ་ཞིག་ད། མ་འགྲིག་ཡོད་ད། ས་ཁོ་དེ་ས་ཡི་མང་པོ་བཏུང་ཡོད་ད། ཁོ་དེ་མང་པོ་བཏུང་ཡོད་ད། ས་ཁོ་དེ་ས་ཁོ་དེ་ས་གི་ད། སུ་ཡོད་མ་རེད། ད་ང་ལ་མ་བླུག་ཨ། ང་ཚོ་ཝོཌ་ཀ་བཏུང་བ་རེད་ཨ་ལ། ཝོཌ་ཀ་རེད། ཤུར། མི་ཉན་ཡག་པོ་ཡོད། བཀྲ་ཤིས་ལྟེམ་དང་མ་ལྟེམ། མི་ཚང་མ་ཚུར་ལ་ཚ་འདུག་ར། བཀྲ་ཤིས་སྐོར་དག་རེ་བ་ལྟེམ་མ་གལ། ད་ད་རིང་རབ་རྒྱས་ནང་ལ་པ་ཀི་ཉོ་ཚང་མ་མི་མང་ཚང་མ་རབ་རྒྱས་དང་བསྟན་འཛིན་ནང་ལ་ནི་ཞལ་ལག་རེད། ད་གི་ཁ་ལག་དེ་འདྲ་མ་བསྟན་བཞག་པ་རང་ང་ཚོ་ཅིག་ དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞིམ་མདོག་ཁ་འདུག་ར། Oh my gosh. དེ་ནས་པག་པི་ཉོ་ཟ་ཁང་ནས་ང་ཚོ་པི་ཏི་ཏི་པེ་ཀ་ཅི་བེར། ཡ་ཨོ་ནི་དེ་འདྲ་འདུག་བེར། ད་ཨ་ཅག་ལས་ཀ་ཚར་རེ་མི་འདུག་ ཝེ། ཟ་ཚ་འདུག་ཡ་ཐུན་ཚེ།